ཉེ་ཆར་རྡ་ས་མེག་ལོར་ཁྲོམ་གཞུང་དུ་ཡོད་པའི་བོད་པའི་ཚོང་ཁང་དང་སྡོད་ཁང་ཁག་ཅིག་བཅས་ལ་གློག་གིས་རྐྱེན་པས་མེ་སྐྱོན་བྱུང་ཡོད་ཅིང་། གཙོ་བོ་བོད་ཁྱིམ་སློབ་གྲྭའི་ཚོང་ཁང་དང་བོད་མིའི་སྡོད་ཁང་གཅིག་ལ་མེ་སྐྱོན་གྱི་གནོད་འཚེ་ཚབས་ཆེན་ཕོག་ཡོད་པ་ལས། མིའི་སྲོག་ལ་གནོད་སྐྱོན་བྱུང་མེད་པ་དང་། ས་གནས་འགོ་འཛིན་ངོས་ནས་ཀྱང་བོད་མིའི་སྒྲིག་འཛུགས་དང་འབྲེལ་ཡོད་རྒྱ་གར་གྱི་ལས་ཁུངས་ཁག་ཏུ་རོགས་སྐྱོར་སྙན་སེང་ཞུས་ཡོད་པ་རེད། ད་ད་ལྟ་ང་ཚོའི་ས་གནས་འགོ་འཛིན་ངོས་ནས་དེ་དུས་སྐབས་སུ་ནས་མི་སྒེར་རྫོང་གི་ལས་ཁུངས་ལ་འབྲེལ་བ་ཞུས་བཞག་ཡོད། ཕི་ནས་ཡང་ཅིག་དཔལ་འབྱོར་གྱི་ད་ཅིག་གསོལ་རས་གསོལ་རས་ཐོན་དུས་ཆུང་ཆུང་ཞིག་རག་ཡས་འདྲ་བོ་ཅིག་བྱས། ད་ནང་བཞིན་གྱི་དེ་ནང་སྲིད་ལས་ཁུངས་ལ་ང་ཚོས་འདུག་ཅིག་ཞུས་བཞག་ཡོད། ད་ནང་བཞིན་ཡང་ང་ཚོ་དེ་ཆབ་སྲིད་ཀྱི་གནད་ཡོད་མི་སྣ་ཁ་ཤས་ཤིག་ནས་མཉམ་དུ་འབྲེལ་བ་བྱས་བཞག་ཡོད། ད་དེ་ཚོ་ང་ཚོ་ཡང་སྙིང་རྗེ་ང་རང་ཚོའི་ད་ལྟ་མི་སྒེར་རེད། ད་ནང་བཞིན་གྱི་མི་ཚང་དེ་ཚོ་ལ་ཡང་དཔལ་འབྱོར་གྱི་ཐོག་ནས་དེ་ཞིག་ཁ་ལོར་ད་ཀམ་པན་སེ་ཤན་བཟོ་འདྲ་ཞིག་བྱེད་ཐུབ་ཡིན་ན་ཐུགས་ཕན་གསོས་པ་བྱུང་གི་རེད་བསམ་གྱི་འདུག། མེ་སྐྱོན་དེ་བཞིན་ཕྱི་ཟླ་11པའི་ཚེས་22ཀྱི་ཕྱི་དྲོ་ཆུ་ཚོད་6དང་ཕྱེད་ཀ་ཡས་མས་སུ་བྱུང་སོང་བ་དང་། སྐབས་དེར་བོད་མི་གཙོས་པའི་ཡུལ་སྐོར་བ་དང་ཉེ་འཁོར་གྱི་རྒྱ་གར་བ་ཚོས་དངངས་འཚབ་ཀྱི་ངང་ནས་ཚོང་ཁང་དང་སྡོད་ཁང་ནང་གི་ཅ་དངོས་ཕྱི་རུ་འདོན་རོགས་ཀྱིས་ཆུ་ཚོད་10པ་ཡས་མས་བར་དུ་ལྷག་སོང་། ཌི་སི་ལ་ཁ་སང་ཁ་པར་བརྒྱུད་ནས་ང་ཚོས་ཅིག་ཞུས་བཞག་ཡོད། ད་གི་ད་ག་ནང་བཞིན་ད་རིང་ང་ཚོས་ཡིག་ཐོག་ནས་ཡང་སྙན་སེང་ཞིག་ཞུས་བྱས། གང་ལྟར་དེ་ལ་ཡང་ད་ཁོ་རང་ཚོས་ས་ཆ་ག་པར་བཞག་གི་ཡོད་ནས་ད་དབྱིན་སྐད་ཐོག་ནས་ཊྲག་ད་ལྟ་ཕ་ཡར་གྱི་ཊྲག་གཅིག་ཡིན་གཅིག་མིན་གཅིག་ངེས་པར་དུ་ད་ཆུ་ཚོད་24མེག་ལོར་ལ་དགོས་འདུག་ལབ་ཡ་ཞུ་ར། དེ་ང་ཚོས་ཀྱི་འབོད་སྐུལ་ཅིག་ཞུ་གི་ཡོད། གཞི་རྩའི་མེག་ལོར་ས་ཁུལ་འདི་རྒྱ་གར་དེང་རབས་ཅན་གྱི་གྲོང་ཁྱེར་ཁོངས་སུ་ཡོད་པ་དང་། འདི་ནི་རྒྱ་གར་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་ཤིག་དང་། ལྷག་པར་དུ་ཟ་ཁང་དང་མགྲོན་ཁང་གནས་སྡོད་བྱེད་མཁན་མི་ཚོགས་མང་པོ་ཡོད་ན་ཡང་། ཉེ་འཁོར་དུ་ཛ་དྲག་མེ་གསོད་རུ་ཁག་ཆེད་འཛུགས་མེད་པའི་དཀའ་ངལ་དེ་ད་རེས་གནས་སྟངས་འདི་ནས་ཤེས་རྟོགས་བྱུང་ཡོད་པ་མ་ཟད། ཁོང་གིས་འབྲེལ་ཡོད་རྒྱ་གར་ལས་ཁུངས་ཁག་ཏུ་མ་འོངས་པར་དཀའ་ངལ་འདི་དག་མྱུར་སྐྱོབ་ཚད་ལྡན་ཞིག་ཡོང་རྒྱུའི་ཆེད། མེག་ལོར་ཁུལ་དུ་ཆེད་འཛུགས་མེ་གསོད་རུ་ཁག་གསར་འཛུགས་ཡོང་བའི་འབོད་སྐུལ་ཡང་ཞུས་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།